བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་ནས་འཇར་མ་ནིའི་རོགས་སྐྱོར་ཚོགས་པའི་མཐུན་འགྱུར་འོག་ཉེ་ལམ་ཟླ་བ་9པའི་ཚེས་15ནས་ཟླ་བ་དེའི་ཚེས་15བཅས་ཟླ་བ་གཅིག་གི་རིང་བོད་ཀྱི་ཟློས་གར་ཚོགས་པའི་ནང་དུ་ཟློས་གར་གྱི་སློབ་མ་རྣམས་ལ་གཏམ་བརྗོད་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་གནང་ཡོད་པས། ཁོང་རྣམས་ནས་གཏམ་བརྗོད་ཀྱི་ཟབ་སྦྱོང་དེ་ལྟ་བུ་ཟློས་གར་གྱི་སློབ་མ་རྣམས་ལ་ལོ་ལྟར་ཕུལ་གྱི་ཡོད་པ་དང་། ཟབ་སྦྱོང་དེ་ལྟ་བུ་ཟློས་གར་གྱི་སློབ་མ་རྣམས་ལ་ཕུལ་དགོས་པའི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་གཞུང་གི་འཁྲབ་སྟོན་དེའི་ནང་དུ་ལུས་ཀྱི་འཁྱེར་སོ་དང་རྣམ་འགྱུར་སྟོན་སྟངས་ལ་སོགས་པའི་ཕྱོགས་གང་ཅིའི་ཐད་ནས་ཡར་རྒྱས་ཡོང་རྒྱུའི་སླད་ཡིན་པ་དང་། དམིགས་བསལ་མ་འོངས་ཟློས་གར་ཚོགས་པའི་ནང་དུ་དེ་སྔ་དང་མི་འདྲ་བ་གཏམ་བརྗོད་ཀྱི་སྡེ་ཚན་ཞིག་གསར་འཛུགས་བྱ་རྒྱུའི་དམིགས་ཡུལ་ཡོད་པ་དང་། དེ་བཞིན་མཚམས་རེ་ཕྱི་ནས་གློག་བརྙན་འཁྲབ་སྟོན་གྱི་འདེམས་སྒྲུག་ཐོག་ལ་ཐུགས་ཕན་གསོས་རྒྱུ་སོགས་ཀྱི་ཆེད་དུ་ཡིན་པ། ང་རང་ཚོ་གི་ད་ཐུན་མོང་མ་ཡིན་པའི་བོད་ཀྱི་ལྷ་མོའི་གཞུང་ཡོད་རེད་བ། གཞུང་འདི་ཚོ་ལ་ཡང་ཏོག་ཙམ་ང་ཚོས་ད་ནམ་རྒྱུན་ང་ཚོ་ཏོག་ཙམ་ད་རྣམ་ཐར་དང་དེ་འཁྲབ་པ་མ་གཞི་ལ་དམིགས་བསལ་གྱི་ད་གཟུགས་པོའི་འཁྱེར་སྟངས་ག་འདྲ་ཡིན་མིན་ད་དེ་འདྲ་ང་ཚོ་ཞིབ་ཞིབ་དོ་སྣང་བྱེད་ཀྱི་ཡོད་མ་རེད། ཨ་ནི་སྐད་བཤད་སྟངས་དང་ཚང་མ་དེ་ཡིན་དུས་ཙམ་པ་ད་ལྟ་ཟབ་སྦྱོང་འདི་གཙོ་བོ་དེ་གཞི་བཞག་ལ་དེ་གཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོ་འདི་ལ་ཏོག་ཙམ་ཡར་རྒྱས་འགྲོ་ཡ། འདི་གི་ཡང་ང་ཚོ་མི་མང་ལ་མར་འཁྲབ་སྟོན་བྱེད་ཙམ་པ་འདི་ཡང་སྙིང་རྗེ་པོ་ཅིག་ད་ཡག་པོ་སྐད་ཆ་གཙང་མ་གོ་ཐུབ་ཡ་ད་ཅིག་ཡོད་ར། དེ་འདྲའི་སྐོར་གཙོ་བོ་རེད། ཡིན་ནའི་དམིགས་བསལ་ད་ལན་ང་ཚོ་ཞབས་ཞུ་སྤྲད་དགོས་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་གི་མ་འོངས་པ་ལ་ད་བོད་ཀྱི་ཟློས་གར་ཚོགས་པ་ལ་ད་ནམ་སྔོན་མ་དང་མ་འདྲ་བྱས་བྱས་ཅིག་ག་རེ་ཟེར་དགོས་རེད། གཏམ་བརྗོད་ཀྱི་སྡེ་ཚན་ལོགས་ཀ་ཅིག་ཕ་གི་ཅིག་ཚོགས་ཅིག་བཙུགས་བྱས། ཨ་ནི་ཡང་མཚམས་མཚམས་ཡང་གཏམ་བརྗོད་འཁྲབ་ཡ་དང་ཡང་མཚམས་མཚམས་ཡང་ག་རེ་ཡིན་ན་ཅིག་ཡོང་སྲིད་ར། ཡང་གློག་བརྙན་རུ་འཁྲབ་ཡ་དང་དེང་སང་ཡང་ང་ཚོ་དེ་བ་ཤོ་ཡང་གློག་བརྙན་འཁྲབ་མཁན་མང་པོ་ཅིག་ཡང་དེ་བ་ཅིག་ཟློས་གར་ལ་ཨོ་ཌི་ཤན་དེ་བ་ལེན་ག་སླེབས་ཡོང་དུས་ཙམ་པ་ལ་དེ་ཚོ་ནས་ཡང་ཁོང་ཚོ་ཡང་ཐུགས་ཕན་གསོས་ཡ་ཆེད་དུ་ཡང་ང་ཚོ་ཟློས་གར་ལ་ད་མི་ཡོད་ར་མི་ཆེ་ཡོད་ཅེས་ཚང་མ་ལ་སྦྱོང་བརྡར་རྟག་པར་རག་བསྡད་དགོས་རེད། དེ་འདྲའི་ཐུགས་ཕན་གསོས་ཡ་ཆེད་དུ་ཡང་ང་ཚོ་དེ་ཚོ་གོ་སྒྲིག་ཞུ་ཡ་ཞུ་ཡ་ལ། ངའི་རོགས་པ་སྤུ་གུ་ཚང་མ་ནང་ལས་ཁྲིད་ས་ནང་ལོག་འགྲོ། ང་འཛིན་གྲྭ་ནང་ལྷག་ཡིན་ནའི་ང་སྒུག་ཡིན་སུས། ངའི་སྒྲོལ་མ་ང་སྒུག་བསྡད་ཤག་ང་ཨེ་འདྲ་བྱས་སོང་། སྒྲོལ་མ has the biggest heart in Jerusalem. So, and I thought, wow, how did they progress? How did they develop? And I really ཁོང་ནས་དེ་སྔ་ཕྱི་ལོ་2015ནས་བོད་ཀྱི་ཟློས་གར་ཚོགས་པའི་སློབ་མ་རྣམས་ལ་ཟབ་སྦྱོང་ཐོག་མར་དུ་ཕུལ་ཡོད་པ་དང་། ད་ལྟའི་ཆར་སློབ་མ་རྣམས་ཀྱི་འཁྲབ་སྟོན་གྱི་རྩལ་ནི་བསམ་ཡུལ་ལས་འདས་པའི་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་ཞིག་མཐོང་གི་འདུག་མ་ཟད་སྦྱོང་བརྡར་འདིའི་བརྒྱུད་སློབ་མ་རྣམས་ནས་གླུ་གཞས་ལེན་སྟངས་དང་གར་འཁྲབ་སྟངས་སོགས་ཀྱི་གདེང་ཚོད་འཕར་རྒྱུ་སོགས་ལ་ཕན་པའི་ཆེད་དུ་ཡིན་པ་དང་། བོད་ཀྱི་ཟློས་གར་ཚོགས་པའི་གཏམ་བརྗོད་ཀྱི་སྡེ་ཚན་གསར་པ་དེའི་ནང་དུ་བོད་ཀྱི་གནའ་རབས་ཀྱི་རིག་གཞུང་དང་ཐུན་མོང་མ་ཡིན་པའི་ལྷ་མོའི་གཞུང་། དེ་བཞིན་དེང་དུས་ཀྱི་གཏམ་བརྗོད་བརྒྱུད་ད་ལྟའི་བོད་ཀྱི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་འཁྲབ་སྟོན་ཡང་བྱ་རྒྱུའི་ཆེད། དེ་སྔ་ནས་བོད་ཀྱི་ཟློས་གར་ཚོགས་པའི་འཆར་གཞི་ལྟར་གཏམ་བརྗོད་ཀྱི་སྡེ་ཚན་གསར་འཛུགས་ཆེད་དུ་སང་ཉིན་ཟླ་བ་འདིའི་ཚེས་10ཉིན་གཏམ་བརྗོད་སྡེ་ཚན་གྱི་སློབ་མ་རྣམས་ལས་སློབ་མ་སུ་ཞུགས་མིན་ཐག་གཅོད་འདེམས་སྒྲུག་བྱ་རྒྱུ་ཡིན་པ་གསུངས་བྱུང་། གཞན་ཡང་གློག་བརྙན་འཁྲབ་སྟོན་པ་དང་ཟབ་ཁྲིད་ལས་རོགས་བསྟན་འཛིན་དགྲ་ལྷ་ལགས་ནས་ཟབ་སྦྱོང་དེ་ཕུལ་ནས་བདུན་ཕྲག་གཉིས་ཙམ་ཞིག་ཕྱིན་ཡོད་པས། ད་བར་སློབ་མ་རྣམས་ནས་འཁྲབ་སྟོན་གཉིས་ཙམ་ཞིག་སྦྱོང་བརྡར་བྱས་ནས་འཁྲབ་ཡོད་པ་རེད། དེ་ནི་ཤིན་ཏུ་ནས་ཡག་པོ་འཁྲབ་གནང་ཡོད་པ་མ་ཟད། ཟབ་སྦྱོང་དེ་ནི་བོད་ཀྱི་ཟློས་གར་ཚོགས་པའི་སློབ་མ་རྣམས་ལ་ཤིན་ཏུ་ནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་གསུང་གི་འདུག་འདི་དཔེ་མ་སྲིད་གལ་ཆེན་པོ་རེད། ད་ང་སྐད་ཆ་འདིའི་སྐོར་ལ་བཤད་ན་སྐད་ཆ་དཔེ་རིང་པོ་ཆགས་ས་རེད་པ། ད་as artist ལབ་ན་ད་ཁོ་ན་ད་བྲིས་པ་ཨར་ཊིསི་གི་ནུས་པ་འདི་འཛམ་གླིང་གི་འདི་ཝེ་ལིའུ་དཔེ་international value མཐོ་རེད། ཨ་ནི་འཛམ་གླིང་ལ་ད་ལུང་པ་མི་གཞན་པ་སུ་ཡིས་བྱེད་ཐུབ་མ་རེད། That's why it becomes a very unique art. ད་ཁོང་ཚོ་འདི་འཁྲབ་དུས་སྐབས་ལ་གལ་སྲིད་ཁོང་ཚོ་འདི་འགོ་ད་ང་ཚོ་ཐེ་ཊར་བྱེད་དུས་སྐབས་གལ་སྲིད་ཁོང་ཚོ་མོ་ཊི་ཝེ་ཤན་འདི་ཚོ་འགོ་ཚུགས་ན། ད་ང་ལའིན་ལབ་ཡ་འདི་གི་དོན་དག་འདི་རེད། ང་གཟུགས་པོ་རླུང་བཏོན་ཡ་གི་དོན་དག་འདི་རེད། མི་འདི་གིས་ང་ལ་འདི་ལབ་སོང་། འདི་ད་འདི་རང་ཁོང་ཚོ་སོ་སོ་གཏམ་བརྗོད་འདི་ཁོང་ཚོ་འཁྲབ་དུས་སྐབས་འདི་གལ་སྲིད་if they are able to incorporate this there, ཨ་ནི་then it becomes a contemporary Tibetan play. ཁྱི་སྟ་དེ་མ་ཤི་ད་ད་གྲོ་མ་རྣམ་འགྱུར་ད་ད། ང་ནང་ལས་ཁྲིད་ས་ར། མོ་སེམས་པ་དགའ་ཤག་ཕར་སོང་ནང་ལས་མཉམ་དུ་བྲིས་རེས་རྩེ། ཨེ་འདྲ་བྱེད་རྒྱུ་མཐོང་ར། ཁོང་ཚོ་ཚང་མ་ང་གཉིས་རྙེད་ཚར། འདི་ག་རླུང་འཕྲིན་ཁང་ནས་གཏམ་བརྗོད་ནང་མཉམ་ཞུགས་གནང་མཁན་གྱི་བོད་ཀྱི་ཟློས་གར་ཚོགས་པའི་སློབ་མ་ཁག་ཅིག་ལ་བཀའ་འདྲི་ཞུས་པར། བསྟན་འཛིན་ཡེ་ཤེས་ལགས་ཀྱིས་དེ་སྔ་ཁོང་ལྷ་མོ་འཁྲབ་སྟོན་སོགས་ལ་དོ་དབྱིངས་ཆེན་པོ་ཡོད་ཀྱང་། ཟབ་སྦྱོང་དེའི་བརྒྱུད་གཏམ་བརྗོད་འཁྲབ་སྟངས་དང་གཏམ་བརྗོད་ཐད་ལ་བསམ་བློ་འཁྱེར་ཕྱོགས་སོགས་ཀྱི་ཐད་ལ་འགྱུར་བ་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག་དེ་སྔ་ནས་ང་གཏམ་བརྗོད་གཅིག་འཁྲབ་མྱོང་ཡར་གྱི་ལས་ར། ཨ་ནི་ད་དེ་དུས་ཚོར་བ་དང་ད་ལྟ་བྱས་ན་འདྲ་མ་རེད། ཁ་ལན་དེ་དུས་ང་རང་ཚོ་ནམ་རྒྱུན་བཅུ་ཤོས་རེད། ནམ་རྒྱུན་ཟློས་གར་ནང་ལོགས་མི་རང་གིས་ང་ཚོ་ལ་དེ་བྱེད་རྒྱུ་རེད་ར། ད་ལན་དེ་ཨ་ནི་ཕྱི་ལོགས་ནས་ཕར་ད་མི་སི་ཊར་ཧེ་རི་འགྲོ་ཡིན་ན་འཇར་མ་ནི་ཚུར་སླེབས་རྒྱུ་རེད། ཁོ་དེ་ཐོག་ལ་ཨ་ནི་མཁས་པ་དེ་འདྲ་རེད་ར། ཨ་ནི་ཁོ་རང་ཚོས་ཅིག་ཁྲིད་དུས་ར། ཁྲིད་སྟངས་སྐོར་ཁ་ཁ་རེད་ཤག་ནམ་རྒྱུན་ང་ཚོ་མི་མིའི་སྐད་ཆ་བཤད་སྟངས་ཤོད་ར་རྦད་ཁ་ཁ་རེད་ཤག་ཁོ་ཚོ་དཔེ་འདི་འདུག་ཡ། སྐད་ཆ་ངས་ཅིག་ནག་པོ་ཞིག་ལབ་ན་ཕོག་རེད་བསམ་ཡ་ཞིག་འདྲ་མི་འདུག་ད། ཌའི་རེཀ་རེད་ལ་དང་པོ་དེ་བ་ཡ་ཏིས་སྐད་ཆ་ཏིས་ཏིས་མ་དགའ་ཞོ་ཡ་ན་ཙི་ཙི་བསམ་བློ་བཏང་། མི་གྲགས་ཅན་དང་། མི་རྩོམ་འབྲི་མཁས་པ་དེ་འདི་དག་ཐོབ་རྒྱག་གོ་རྒྱུ་ལ་གི་དང་ཡིན། ཏན་ཏན་ཁོང་ཚོ་གསལ་བོ་མ་ཤེས། ཞིབ་ཧ་ཏན་ལ་ཡིན། ཡང་བསྟན་འཛིན་སྨོན་ལམ་ལགས་ཀྱིས་གསུངས་ན། ཟབ་སྦྱོང་དེའི་བརྒྱུད་འཁྲབ་སྟོན་སྐབས་སུ་རྣམ་འགྱུར་འཁྱེར་སྲོལ་དེ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ག་ལོར་ད་ང་ཚོ་གཞས་འཁྲབ་ན་བས་ཡང་ཁ་ཤས་རྣམ་འགྱུར་སྟོན་ཡོད་རེད། མཉམ་གཞས་དང་དེ་འདྲའི་སྒང་ལ་ལེན་དེ་ར། ང་ཚོ་མཉམ་གཞས་བཏང་དུས་ཁ་ཤས་སྐྱིད་པོ་ཡོད་རེད། ཁ་ཤས་ད་སེམས་པ་སྐྱོ་པོ་ཡོད་རེད་ད་ར། འོན་ཏེ་གི་ཨ་ནི་ཁོང་ཚོ་དེ་ནི་ཨའི་ཌི་ཡ་མང་རེད་ད། ད་ང་ཚོ་ལྷ་མོ་འཁྲབ་ན་རེད་འདི་རུ་ཡ། འོན་ཏེ་ད་ཕན་ཐོགས་ང་ལ་ཡོད་ཡ། ད་ཆུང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 ་རྣམ་འགྱུར་ད་ཅིག་སྟོན་ན་ཡ་བས་ལེན་ད། ད་མི་ལྟ་མཁན་ཞིག་ལྟ་དེ་རེད། ད་སོ་སོ་རོལ་ཞུ་མེད་ན་བས་ལེན་ད། ད་སོ་སོ་སའིཌ་རོལ་རོ་ཡིན་ན་བས་ལེན་ད། ད་ཨོ་ཌི་ཡེན་སི་གི་ལྟ་ཡི་རེད་ཡོ། མི་ལྟ་མཁན་ཞིག་ལྟ་ཡི་ར་ཡ། རྩ་བའི་བོད་ཀྱི་ཟློས་གར་ཚོགས་པའི་གཏམ་བརྗོད་ཀྱི་ཟབ་སྦྱོང་དེ་ནི་དེ་སྔ་ཕྱི་ལོ་2015་ནས་ཟབ་སྦྱོང་ཕུལ་འགོ་བཙུགས་ཡོད་པ་དང་། ཐེངས་འདིའི་གཏམ་བརྗོད་ཀྱི་ཟབ་ཁྲིད་པ་ཁྱོན་མི་གྲངས་ལྔ་དང་སློབ་མ་40་ལྷག་ནས་མཉམ་ཞུགས་གནང་ཡོད་འདུག་ལ། སློབ་མ་40་དེ་དག་གཞི་རིམ་རུ་ཁག་དང་མཐོ་རིམ་རུ་ཁག་བཅས་སྡེ་ཚན་དུ་དབྱེ་སྟེ། སྡེ་ཚན་དེ་དག་ལ་འཁྲབ་སྟོན་ཐུང་ཐུང་ཁག་ཅིག་སྦྱོང་བརྡར་ཕུལ་ཡོད་པ་རེད་འདུག། འདི་ག་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བ་ལྟར་ན། བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་འདི་ཚེས་11་ཉིན་འདས་པའི་ཟླ་བ་གཅིག་རིང་གཏམ་བརྗོད་སྒྱུ་རྩལ་རིག་པ་སློབ་ཁྲིད་གནང་སྟེ། ཆེད་ལས་སློབ་སྟོན་པའི་དགེ་སློབ་ཕུལ་བྱུང་16་འདེམས་སྒྲུག་གིས་བོད་ཀྱི་ཟློས་གར་ཚོགས་པའི་ནང་ཆེད་ལས་གཏམ་བརྗོད་ཀྱི་སྒྱུ་རྩལ་འཁྲབ་སྟོན་གྱི་སྡེ་ཚན་གསར་འཛུགས་གནང་ཐུབ་པ་བྱུང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་། པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།